ལགས་སོ། ཐོག་མར་ངེད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གི་སྐུ་པར་ཐང་སྟོང་རིན་པོ་ཆེ་ལ་ཡང་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས། ང་ཚོ་རྒྱལ་གཅེས་དཔའ་བོ་བོད་རང་བཙན་འཐབ་རྩོད་པ་རང་བཙན་བློ་དགའ་ལགས་ཀྱི་ནི་སྐུ་པར་ལ་ཡང་གུས་འདུད་ཞུ་བའི་ཐོག་ནས་ནི་ངས་ད་རིང་ཚིག་ཁ་ཤས་ཞུ་བ་ཡིན་ན། དེ་རིང་ང་ཚོ་འདིར་འཛོམས་ཡ་དང་འཛོམས་དགོས་ཡ་གི་དགོས་པ་རྒྱུ་མཚན་དམིགས་ཡུལ་དེ་མང་པོ་ཞུ་དགོས་ཀྱི་མ་རེད། འཛོམས་ས་དེ་ཡང་དགྲ་བོ་རྒྱ་ནག་གི་གཞུང་ཚབ་ཀྱི་མདུན་ལ་ང་ཚོ་འཛོམས་ཡོད་རེད། འཛོམས་དགོས་ཡ་དེ་ཡང་རྒྱལ་གཅེས་ཀྱི་དཔའ་བོ། གངས་ལྗོངས་ཀྱི་དཔའ་རྒོད། བོད་རང་བཙན་འཐབ་རྩོད་པ་ནི་བློ་དགའ་ལགས་ཀྱིས་ད་ལྟ་བར་དུ་ལོ་རྒྱུས་ཀྱི་ནང་ལ་སྤོབས་པ་ཆེན་པོའི་ཐོག་ལ་ང་ཚོ་བཤད་ཡ་ལ་བྱུང་མ་མྱོང་བའི་གི་དངོས་གནས་སྟོབས་ཆེན་ཨ་མི་རི་ཀའི་གི་རྒྱལ་ཁབ་ཀྱི་ནང་ལོགས་ལ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐང་ལ་རང་ལུས་མེར་སྲེག་གནང་ཡོད་རེད། རང་ལུས་མེར་སྲེག་དེ་ཡང་གནང་ལུགས་གནང་སྟངས་ཀྱི་ཐོག་ནས་གྲ་སྒྲིག་དང་། ལ་རྒྱ་དང་། སྤོབས་པ་དང་། བོད་བཙན་པོའི་གི་སྙིང་སྟོབས་འཕེལ་བྱས་ནས། ཨ་ནི་རང་ལུས་མེར་སྲེག་གནང་བ་རེད། མ་འོངས་པ་ཡང་འདི་འདྲའི་གི་རང་ལུས་མེར་སྲེག་ཅིག་གནང་ཐུབ་ཡ་དེ་ངས་དེ་རིང་འདི་ནི་ཚིག་ཐག་ཆོད་པོ་ཕལ་ཆེར་ཞུས་ན་མ་འགྲིག་གི་ཡོད་མ་རེད། འདི་ལྷག་ཅིག་གནང་ཡ་མེད་པ་ཡོད་མེད་བསྡད་པ་ཅིག་རེད། ཇི་ལྟར་དེ་འདྲའི་གི་གནང་བ་ལ་བརྟེན་བྱས་ནས་ང་ཚོ་དེ་རིང་འདིར་འཛོམས་ཐུབ་པ་བྱུང་ཡོད་རེད། འཛོམས་ཡ་དེ་ཡང་དེ་རིང་ང་ཚོ་འདི་བོད་པ་མང་ཉུང་ལ་མ་ལྟོས་པ། བོད་མདོ་དབུས་ཁམས་གསུམ་བོད་པ་ཆ་ཚང་ང་ཚོ་དངོས་གནས་བོད་པ་ཅིག་ཡིན་བསམ་ནས། ང་ཚོ་བོད་མི་རིགས་ཅིག་ཡིན་བསམ་ནས། དེ་གི་ལ་རྒྱ་འཁུར་བྱས་ནས་ང་ཚོ་དེ་རིང་འཛོམས་ཐུབ་པ་བྱུང་བ་དེ། ང་ཚོ་དངོས་གནས་ཀྱི་ང་ཚོ་ཅིག་རྒྱལ་ཁ་རེད་ལ། ང་ཚོའི་གི་སྙིང་སྟོབས་སྐྱེ་དགོས་ཡ་གི་ཁོང་གིས་བཟོས་ཡོད་རེད། བྱས་ཙང་དེ་ཡིན་དུས་ང་ཚོ་དེའི་ཐོག་ལ་དེ་རིང་འཛོམས་ཐུབ་ཡ་བྱུང་བ་རེད། དེ་གསལ་པོ་བྱས་ནས་ཞུ་ཡ་ཡིན། ད་དེ་རིང་ང་ཚོ་འདི་སྐད་འབོད་རྒྱག་དགོས་རེད། ཞུ་གཏུག་རབ་དང་རིམ་པ་ད་ལྟ་བར་དུ་བྱས་ཡོད་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཡིན་ན་འདྲ། འཛམ་བུ་གླིང་རྒྱལ་སྤྱིའི་གི་ནང་ལོགས་ལ་ད་གོ་མ་སོང་མཐོང་མ་སོང་མེད་པ་ཅིག་ནི་དཔའ་བོ་ཁོང་གིས་དངོས་གནས་ད་བཟོས་ཡོད་རེད། དེ་ཡིན་དུས་དེ་ང་ཚོ་དངོས་གནས་བོད་པ་ཅིག་བོད་མི་རིགས་དང་བོད་རྒྱལ་ཁབ་བོད་རང་བཙན་གྱི་ཆེད་དུ་བཟོ་བ་ཡིན་དུས་དེ་ང་ཚོ་སྤོབས་པ་སྐྱེ་ཡ་དང་། ང་ཚོ་དངོས་གནས་བུ་རབས་ཚ་རྒྱུད་ཚང་མས་ཅིག་སྙིང་སྟོབས་སྐྱེ་ཡ། ད་ལྟ་ང་ཚོ་སྤྱི་བཏང་ཁོང་གི་སྐར་མ་དྲུག་བདུན་ཅིག་གི་ནང་ལོགས་ལ་ཁོང་ཕེབས་རིང་ཞིག་གི་ང་ཚོ་བྱེད་རིང་ཞིག་གི་ཞལ་ཆེམས་ཀྱི་ནང་ལོགས་ལ་ད་མ་འདུས་པ་ཅིག་དང་། ང་ཚོ་མ་འོངས་པའི་གི་བྱེད་སྒོ་རྣམ་གསུམ་ག་འདྲ་ཞིག་ཡིན་ན་ང་ཚོ་དངོས་གནས་བྱེད་ལུགས་ལས་སྟངས། ང་ཚོ་གི་བསམ་བློ་འཁྱེར་ཕྱོགས། བོད་མི་རིགས་ཀྱི་རྩ་དོན་འཐབ་རྩོད་བྱེད་སྟངས། བོད་རང་བཙན། བོད་རྒྱལ་ཁབ་སླར་གསོ་བྱེད་སྟངས། བོད་རང་བཙན་ལེན་སྟངས་ཐོག་ལ་ཡིན་ན་བཀའ་སློབ་ལམ་སྟོན་འདི་ལས་ལྷག་ཙམ་ཅིག་ང་ཚོ་ཕེབས་ཡ་མེད་བསྡད་པ་རེད། བྱས་ཙང་དེ་ལས་ལྷག་ཙམ་ངས་འདི་ནས་གང་ཡང་ཞུ་ཡ་ཡོད་མ་རེད། ཁོང་གིས་གསུངས་བཞག་པའི་གི་ཞལ་ཆེམས་ཀྱི་ནང་ལོགས་ལ། ད་ང་ཚོ་གི་སོ་སོ་རང་རང་གི་དེའི་ནང་ལོགས་ལ་སྒྲུབ་ཐུབ་ཡ་ག་རེ་ག་རེ་འདུག་མི་ཟེར་ཡ་དེ་ང་ཚོ་མི་30་ལ་བསམ་པ་30་ཟེར་དུས་མི་གི་རྣམ་འགྱུར་མ་མཐོ་མ་འདྲ་བ། སློབ་སྦྱོང་མ་འདྲ་བ། ནུས་པ་མ་འདྲ་བ་མང་པོ་ཞིག་ཡོད་རེད། བྱས་ཙང་དེ་ཡིན་དུས་དེའི་ནང་ལོགས་ལ་སོ་སོ་དེའི་ཆ་ཤས་ཀྱི་ག་འདྲས་ཀྱི་སྒྲུབ་ཐུབ་ཀྱི་འདུག་དེ་སོ་སོ་རང་རང་གི་དྲན་པ་ཅན་ལ་བཅངས་ཀྱི་ནས། དངོས་གནས་སོ་སོ་གི་ད་ང་ཚོ་གཉིད་སད་དགོས་ཡ། ད་རེས་གོང་དུ་མང་པོ་ཞིག་གསུངས་སོང་། ད་ང་ཚོ་གཉིད་སད་ཡ་མེད་པ་ཡིན་ན། ད་ང་ཚོ་གཉིད་སློང་མཁན་འདི་ལས་ལྷག་པ་ཞིག་ང་ཚོ་གཉིད་སད་ཡ། ང་ཚོའི་གི་ཅིག་ཚོར་བ་ཡར་སློང་ཡ། རྒྱལ་ཞེན་སློང་ཡ། མི་རིགས་ཀྱི་ཡར་ལ་རྒྱ་སྐྱེ་ཡ། ད་འདི་ལས་ལྷག་སུ་གཅིག་གིས་བྱེད་ཐུབ་མ་རེད། དེ་ལྟར་དེ་ཡིན་དུས་ང་ཚོ་གི་ད་སོ་སོ་ག་རེ་བྱེད་དགོས་ཀྱི་འདུག་སོ་སོ་དེའི་ནང་ལ་ཆ་ཤས་ག་འདྲས་ཀྱི་སྒྲུབ་ཐུབ་ཀྱི་འདུག་དངོས་གནས་ང་ཚོ་ནམ་རྒྱུན་བཤད་དགོས་རེད། ལས་རྒྱུ་འབྲས་དང་ཚེ་སྔ་མ་དེ། ཡ་རབས་བཟང་སྤྱོད་ཟེར་ང་ཚོ་ཁས་ལེན་མཁན་གྱི་ང་ཚོ་ཡིན་ཟེར་ནས་ང་ཚོ་སྤོབས་པ་ཆེན་པོའི་ཐོག་ལ་ང་ཚོ་བཤད་དགོས་རེད། ད་ལྟ་བར་དུ་ང་ཚོའི་གི་མི་རིགས་མི་རབས་སོ་སོའི་གི་ཕ་མེས་ཡང་མེས་དེ་ཚོའི་གི་ལོ་རྒྱུས་ལ་བསམ་བློ་འཁོར་བ་ཡིན་ན། ང་ཚོ་གཉའ་ཞུམ་དགོས་ཡ་ཡོད་མ་རེད། སྤོབས་པ་བྱེད་ཡ་མ་གཏོགས། ད་ང་ཚོའི་གི་དུས་ཚོད་ལ་དུས་ཁོང་རྣམ་པའི་གི་ད་ལྟ་བར་དུ་རླབས་ཆེན་གྱི་མཛད་རྗེས་དེ་འདྲའི་གི་ང་ཚོ་ལ་བསྐྲུན་བཞག་པའི་གི་ང་ཚོ་ཤ་ཁྲག་རུས་རྒྱུད་གཅིག་ལ་འཁྱིལ་བསྡད་པའི་གི་ང་ཚོ་བོད་པ་གི་ཆ་དེ་རེད། ཨ་ནི་ང་ཚོ་གི་སོ་སོ་གི་དེའི་གི་ཅིག་རུས་མ་འཐེན་པའི་རྐང་པ་མ་འཐེན་པ་ཅིག་དང་། ང་ཚོ་མ་འོངས་པ་མི་རབས་ཅིག་རྒྱལ་ཁབ་ཅིག་དང་མི་རིགས་ཅིག་གི་དོན་དག་ལ་ཡང་ང་ཚོ་འགྲོ་དགོས་ཀྱི་ཡོད་ན། ཉི་མ་གཅིག་གཉིས་འགྲུབ་སྲིད་པ་རེད། མི་འགྲུབ་སྲིད་པ་རེད། ལོ་ཁ་ཤས་ནང་ལ་འགྲུབ་སྲིད་པ་རེད། མི་འགྲུབ་སྲིད་པ་རེད། ད་ལྟ་བར་དུ་འཛམ་གླིང་གི་ལོ་རྒྱུས་ཀྱི་ནང་ལོགས་ལ་བསམ་བློ་འཁོར་བ་ཡིན་ན། ལོ་སྟོང་ཕྲག་མང་པོ་གི་སོ་སོ་རྒྱལ་ཁབ་ཤོར་བྱས་ནས་མིའི་དབང་འོག་ལ་བསྡད་དགོས་ཡ་མང་པོ་བྱུང་ཡོད་རེད། ལོ་སྟོང་ཕྲག་ཁ་ཤས་སོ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 འི་གི་རྒྱལ་ཁབ་སླར་གསོ་ཐུབ་ཡ་དེ་འདྲའི་ལོ་རྒྱུས་ནང་བྱུང་ཡོད་རེད། ད་ག་ནང་བཞིན་བརྒྱ་ཕྲག་མང་པོ་བྱུང་ཡོད། མང་པོ་བྱུང་ཡོད་རེད། དེ་ང་ཚོ་ཚང་མས་མཁྱེན་མཁྱེན་པ་རེད། དེ་ཡིན་དུས་ང་རང་ཚོ་ཡིན་ན། ད་ལྟ་མི་ལོ་70་ལྷག་ཙམ་འགྲོ་ཡོད་རེད། དེ་ནི་ཡིན་ན་ད་ལྟ་ང་ཚོ་ཤི་ཡོད་མ་རེད་ལ། ང་ཚོ་བོད་མི་རིགས་ཤི་ཡོད་མ་རེད། བོད་རྒྱལ་ཁབ་ཤི་ཡོད་མ་རེད། དེ་ངས་དེ་རིང་འདི་ནས་ཞུ་འདོད་བྱུང་། ཤི་མེད་པའི་རྒྱུ་མཚན་དེ། དེ་རིང་ང་ཚོ་འདིར་ཐོབ་དེ་ཡ། དཔའ་བོ། རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་གིས་ང་ཚོ་བདེན་དཔང་བྱས་ཡོད་རེད། ད་ང་ཚོ་གི་ཤུལ་རྒྱབ་ལ་ང་ཚོ་གསོན་པོ་ཡོད་ཟེར་ཡ་དེ་ང་ཚོ་མཐོང་དགོས་ཀྱི་རེད། སྤྱིར་བཏང་མི་ཟེར་ཡ་དེ་སོ་སོ་ལ་ལས་ཀ་མང་པོ་ཡོད་རེད། དཀའ་ལས་མང་པོ་ཡོད་རེད། དེ་ཚོ་ང་ཚོ་ཁ་ཡིས་བཤད་ཡ་ནི་ལག་ལེན་ཐོག་ལ་འགྲོ་ཡ་དེ་ལས་སླ་མོ་ཡོད་མ་རེད། དེ་ཚང་མས་མཁྱེན་མཁྱེན་པ་རེད། ཡིན་ན་ལས། ཁོང་གི་རྩ་ཆེན་གྱི་ཚེ་སྲོག་བློས་གཏོང་བྱུང་བྱས་ཀྱི་ནས་ཨ་ནི་ང་ཚོ་ཞལ་ཆེམས་རྒྱག་བྱས་ནས་ཨ་ནི་ཕེབས་ཡོད་རེད། བྱས་ཙང་དེ་འདྲའི་ཅན་གྱི་བློས་གཏོང་བྱེད་ཐུབ་དུས། ང་ཚོ་སོ་སོ་གི་དངོས་གནས་དྲང་གནས་ཁོང་གི་རྗེས་འཇུག་པ་ཞིག་ཡིན་པའི་ཆ་ནས། བོད་མི་རིགས་ཀྱི་ཤ་ཁྲག་ལས་མཆེད་པའི་གི་མི་རིགས་ཀྱི་ཡིན་པའི་ཆ་ནས། ང་ཚོ་དེ་རིང་འདི་བརྗེད་ཉན་གི་མ་རེད་ལ། ང་ཚོ་ག་དུས་ཡིན་ན་བོད་མི་རིགས་ཀྱི་རྩ་དོན་འཐབ་རྩོད་འདི་ང་ཚོ་མུ་མཐུད་ནས་གཅིག་བྱས་ན་ལོ་བརྒྱ་ཕྲག་ལ་འགོར་སྲིད་པ་རེད། འགོར་བ་ཡིན་ན་ལས་ང་ཚོ་ག་དུས་ཡིན་ན་ང་ཚོ་ཤི་མ་སོང་ལས་ང་ཚོ་གི་ཚོར་བ་དེ་བརླག་མ་སོང་པ་བྱེད་དགོས་ཡ་དེ་ང་ཚོ་ལས་འགན་ཆགས་དགོས་རེད་ལ། ཁོང་གི་མི་ཚེ་གི་ད་རིང་མང་པོ་སོང་སོང་ལ། མི་ཚེ་ཁོང་གི་བཀའ་སློབ་ལམ་སྟོན་དེ་ཡང་བཀའ་སློབ་ལམ་སྟོན་དེ་དུས་ཚོད་ག་འདྲའི་ཅིག་ལ་ཕེབས་ཡོད་རེད། སོ་སོ་བདེ་མོ་སྐྱིད་པོ་ཉལ་ས་འདི་ནས་སྐད་ཆ་བཤད་པ་ནི་བཤད་མ་ཐུབ་པ་ཡོད་མ་རེད། སྐར་མ་ཁ་ཤས་ནང་ལ་སོ་སོའི་ཚེ་སྲོག་བློས་གཏོང་བྱེད་མཁན་མི་བྱེད་མཁན་སྐར་མ་ཁ་ཤས་ནང་ལ་བཤད་རྒྱག་པའི་སྐད་ཆ་དེ་ང་ཚོ་སྐད་ཆ་གཞན་པ་དང་འདྲ་གི་མ་རེད། རྩ་བ་རང་འདྲ་གི་མ་རེད། དེ་ཡིན་དུས་ཡིད་ཀྱི་སྐད་ཆ་དེ་གི་ནང་ལོགས་ལ་ཞལ་ཆེམས་ཀྱི་ནང་ལོགས་ལ། ག་རེ་བཞག་ཡོད་འདུག་དེ་ང་ཚོ་བརྗེད་ན། དུས་ནམ་ཡང་ང་ཚོ་རུང་གི་མ་རེད་ལ། དེ་ནས་ང་ཚོ་ཅིག་བོད་པ་ལབ་ཡ་དེ་ང་ཚོ་དངོས་གནས་ཡ་རབས་བཟང་སྤྱོད་ལབ་ཡ་དེ་ཚོ་ད་ནས་ང་ཚོ་ཁ་དང་ཚིག་ཙམ་མ་གཏོགས་ང་ཚོ་ལག་ལེན་ཐོག་ལ་འགྲོ་ཐུབ་ཡོད་མ་རེད། དེ་གཅིག་རེད། ད་ག་ནང་བཞིན་ང་ཚོ་ད་དེ་རིང་དགྲ་བོ་རྒྱ་ནག་ལ་ང་ཚོ་ད་ལན་ག་རེ་སྤྲད་དགོས་ཟེར་ན། ང་ཚོ་ཤི་མེད། བོད་མི་རིགས་རྩ་དོན་འཐབ་རྩོད་འདི་ང་ཚོ་ག་དུས་ཡིན་ན་བྱེད་ཀྱི་རེད་ཟེར་ཡག་གི་ང་ཚོ་ག་ལེར་འགྲོ་དགོས་ཀྱི་རེད། ང་ཚོ་ནམ་རྒྱུན་དུ་ད་ལྟ་བར་དུ་མི་ལོ་70་ལྷག་ཙམ་ནང་ང་ཚོ་རྩ་དོན་འཐབ་རྩོད་བྱས་ཡོད་རེད། མི་རིགས་ཀྱི་ཆེད་དུ་བློས་གཏོང་བྱས་ཡོད་རེད། རང་སྲོག་བློས་གཏོང་བྱེད་མཁན་མང་པོ་བྱུང་ཡོད་རེད་ལ། ང་ཚོ་རྩ་དོན་འཐབ་རྩོད་ད་ལྟ་བར་དུ་བྱས་ཡོད་རེད། ཡིན་ན་ལས་དེ་རིང་འདི་ང་ཚོ་ཚོར་བ་ཆེན་པོའི་ཐོག་ནས་དངོས་གནས་ནམ་རྒྱུན་མི་10་འཛོམས་ས་ཡིན་ན་དེ་རིང་མི་བརྒྱ་ཕྲག་འཛོམས་ཐུབ་དགོས་ཡག་གི་གནས་སྟངས་ཆགས་ཡོད་རེད། ནམ་རྒྱུན་མི་བརྒྱ་ཕྲག་འཛོམས་ས་ལ་དེ་རིང་མི་སྟོང་ཕྲག་ཁྲི་ཕྲག་འཛོམས་དགོས་ཡག་གི་དངོས་གནས་ང་ཚོ་གནས་སྟངས་དངོས་གནས་ཡིན་ན་དེ་ཆགས་ཡོད་རེད། དེ་དུས་རྣམ་པ་ཚོ་དེ་དྲན་པ་མ་བརྗེད་ཐོག་ནས་སོ་སོ་སུ་འདྲ་ཅིག་ཡིན་ན་ལས་ཀ་དང་དཀའ་ངལ་དང་མང་པོ་ཅིག་ཡོང་གི་རེད། ཐུག་ཁ་ཡོད་མ་རེད། ཡིན་ན་ལས་དུས་ཚོད་དུས་ཚོད་ཐོག་ལ་ང་ཚོ་འཛོམས་ཐུབ་དགོས་ཡ། ང་ཚོ་མི་མང་མང་པོ་ཅིག་འཛོམས་ཐུབ་ནས་ བརྟན་པོ་བྱས་པ་ཡིན་ན། ང་ཚོ་དེ་གི་འཛམ་གླིང་རྒྱལ་སྤྱིའི་ཁོངས་ལ་ཤུགས་རྐྱེན་འགྲོ་གི་རེད་ལ། དགྲ་བོ་རྒྱ་ནག་ལ་ཨ་ནི་ང་ཚོ་བརྡ་ལན་སྤྲད་གི་ཡོད་རེད། ད་ག་ནང་བཞིན་ང་ཚོ་དཔའ་བོའི་རྒྱལ་སེམས་ང་ཚོ་སྒྲུབ་ཡག་གི་ང་ཚོ་འབད་བརྩོན་བྱེད་དགོས་རེད། དེ་ལྟར་དེ་ཡིན་དུས་ཚང་མས་ཀྱི་ང་ཚོ་གང་མང་མང་ཅིག་ང་ཚོ་ད་ནི་དུས་ནས་དུས་སུ་ད་དུང་ལས་རིམ་བོད་ཀྱི་གཞོན་ནུ་ལྷན་ཚོགས་གཙོས་པའི་གི་ཚོགས་སྡེ་ཁག་རེད། གཞུང་རེད། སྒྲིག་འཛུགས་ང་ཚོ་སྒེར་རེད། ཏན་ཏན་མང་པོ་ཅིག་ང་ཚོ་ལས་རིམ་མང་པོ་ཅིག་ཡོང་གི་རེད་ལ། ཡོང་དགོས་ཀྱི་རེད། དེ་ལྟར་དེ་འདྲ་ཡོང་བའི་སྐབས་སུ་ཚང་མས་ཀྱི་སྐུ་མཁྱེན། ང་ཚོ་མཉམ་ཞུགས་བྱེད་དགོས་ཡ་ཧ་ཅང་གི་གནད་འགག་ཆེན་པོ་རེད། ཁ་སང་ཁོང་གི་མཐའ་མའི་གི་ཞལ་ཆེམས་ཀྱི་ནང་ལོགས་ལ། བོད་རང་བཙན་གྱི་ཆེད་དུ། བོད་རང་བཙན་སླར་གསོ་གི་ཆེད་དུ། སྐུ་མཁྱེན། ལས་འགུལ་སྤེལ་རོགས་གྱིས་ཟེར་ནས་རང་ཉིད་ཐལ་མོ་སྦྱར་སོང་ཡོད་རེད། དེ་ཙང་དེ་ཚོ་ང་ཚོ་ད་ལྟ་རྒྱུ་མཚན་གཉིས་པ་གཞི་ནས་འགྲོ་དགོས་རེད། དེ་དུས་རྣམ་པ་ཚོ། ངས་ཀྱི་དེ་རིང་འདི་ནས་ཞུ་ཡ་ལ། ང་ད་ལྟ་རྐུབ་བཀྱག་ཅིག་དང་སྡིངས་ཆ་ཅིག་ལས་གནས་ཀྱི་ཡོད་པའི་ཆ་ནས་རྣམ་པ་ཚོ་རེ་སྐུལ་ཞུ་གི་ཡོད། སྤྱིར་བཏང་ངས་རེ་སྐུལ་ཞུ་དགོས་ཡ་གི་གནས་སྟངས་ཆགས་ཀྱི་ཡོད་མ་རེད། དཔའ་བོ་ཁོང་གི་ཞལ་ཆེམས་ལས་ལྷག་པ་ཅིག་ད་ང་ཚོ་སུ་གཅིག་གིས་ཤེས་ཐུབ་ཡ་ཡོད་མ་རེད་ལ། དེ་ལས་ལྷག་པའི་ཅིག་འགུལ་སྐྱོད་བྱ་ཐུབ་ཡ་ཡོད་མ་རེད། བྱས་ཙང་དེ་ཡིན་དུས་རྣམ་པ་ཚོ་ཡོང་ན་ཡོང་དུ། ང་ཚོ་ཅིག་དེའི་གི་ཁོང་གི་དངོས་གནས་རླབས་ཆེན་གྱི་མཛད་རྗེས་དེ་ང་ཚོ་སྐུ་ལུས་མེ་སྲེག་བཏང་ས་བཏང་སྟངས་གཏོང་ལུགས། དེ་ཚོ་ལ་ང་ཚོ་ཅིག་སོ་སོ་ལྟ་ལ་ལྟ་མ་ཐུབ་པ་གི་གནས་སྟངས་དེ་འདྲ་ཡོད་རེད་པ། ཁོང་གིས་དེ་འདྲའི་གི་བློ་སྟོབས་ཆེན་པོ་ཅིག་གནང་འོང་དུས། ང་ཚོ་གིས་ག་འདྲ་ཅིག་བྱེད་དགོས་ཀྱི་རེད་ད། དེ་སོ་སོ་རང་རང་བསམ་བློ་གཏོང་ཡ་རེད། ད་ལྟའི་གི་དུས་ཚོད་དེ་ལ་དངོས་གནས་ཡིན་ན་ང་ཚོ་གཅིག་གིས་གཅིག་ལ་བརྒྱུད་སྐུར་བྱེད་ཡ་དང་། གཅིག་གིས་གཅིག་ལ་རེ་སྐུལ་བྱེད་ཡ་གི་དུས་ཚོད་མ་རེད། བྱེད་དགོས་ཡ་གི་གནས་སྟངས་ཆགས་ཀྱི་ཡོད་མ་རེད། ང་ཚོ་ཚང་མ་མི་གཅིག་རེད་ལ། ཁྱད་པར་དུ་ང་ཚོ་བོད་མི་རིགས་གཅིག་གི་ཤ་ཁྲག་འཁོར་བསྡད་མཁན་གྱི་ང་ཚོ་མི་གཅིག་ཡིན་པའི་ཆ་ནས། ད་ལྟའི་ང་ཚོའི་གི་རྒྱལ་ཁབ་ཀྱི་གནས་སྟངས་ག་འདྲ་ཆགས་ཡོད་རེད། སོ་སོའི་གི་དབུ་ཁྲིད་རྩ་བའི་བླ་མ་མི་ལོ་70་ལྷག་སོ་སོའི་ལུང་པ་ལ་མི་གཅིག་ཕེབས་ཐུབ་ཀྱི་ཡོད་མ་རེད། ད་ག་ནང་བཞིན་དུ་ང་ཚོ་ཕྱི་ལོགས་ལ་གྱར་བསྡད་མཁན་ཚང་མ། སོ་སོའི་གི་ཕ་མ་སྤུན་མཆེད་གཉེན་ཉེ་འབྲེལ། སོ་སོའི་གི་ལུང་པ། ཆ་ཚང་། ང་ཚོ་ཕལ་ཆེར་དེ་སླེབས་ཐུབ་ཀྱི་ཡོད་མ་རེད། བློ་གཏོང་། བྱས་ཙང་དེ་འདྲ་ཡིན་དུས་དེའི་གི་ཐོག་ནས་རྒྱ་ནག་གི་ད་ལྟ་བར་དུ་ངན་ཇུས་ཐམས་ཅད་རབ་དང་རིམ་པ་ལེན་སྤེལ་བ་རེད་ལ། མ་འོངས་པ་ཡང་ང་ཚོ་དཔེ་བྱེད་འོས་རེད། ལྷ་ཟབ་ས་ལ་བདུད་ཟབ་ཟེར་ཡ་ཅིག་ཡོད་རེད། བྱས་ཙང་དེ་འདྲའི་ཆགས་འོང་དུས་ང་ཚོ་ཚང་མས་སྐྱོང་གྲངས་ལྡན་པའི་ཐོག་ནས། ལས་འགུལ་ཡིན་ན་གོ་རིམ་ལྡན་པའི་ཐོག་ནས། དེ་ཚོ་ང་ཚོ་སྤེལ་ཐུབ་པ་ཡིན་ན། ང་ཚོ་དངོས་གནས་དྲང་གནས་དཔའ་བོའི་གི་ཞལ་ཆེམས་རེད་ལ། ང་ཚོ་བོད་མི་རིགས་ཀྱི་རྩ་དོན་འཐབ་རྩོད་ཐོག་ལ། ང་ཚོ་ཏན་ཏན་ང་ཚོ་གྲུབ་འབྲས་ཆེན་པོ་ཅིག་ཐོན་ཡག་གི་ང་ཚོ་རེ་བ་ཡོད་རེད། བྱས་ཙང་དེ་ཡིན་དུས་ཨ་ནི་གི་འདི་ནས་དེ་རིང་མང་པོ་ཞིག་གིས་ཞུ་དགོས་ཀྱི་མ་རེད། ཁོང་གིས་ཁ་སང་གསུངས་ཡག་ཡག་གི་ནང་ལོགས་ལ་གནད་འགག་ཅིག་ད་ལྟ་ང་ཚོ་གི་རྒྱལ་ས་དང་ང་ཚོ་སྤོབས་པ་སྐྱེ་དགོས་ཡ་ང་ཚོ་བྱུང་ཡོད་རེད། ང་ཚོ་ནམ་རྒྱུན་གོ་བ་གཅིག་འགྲོ་ས་གཅིག་འགྲོ་མ་ཐུབ་པ། ཁ་ཞེ་འཛོམས་ས་ལ་ཁ་ཞེ་འཛོམས་མ་ཐུབ་པའི་གནས་སྟངས་མང་པོ་ཡོད་རེད། རེད་དེ། དཔའ་བོ་ཁོང་གིས་སྐུ་ལུས་མེ་སྲེག་གཏོང་བྱས་ནས་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ང་ཚོ་དེ་ཇི་ལྟར་སོང་བའི་ཉིན་མོ་དེ་ནས་བཟུང་ནས་ང་ཚོ་ཚང་མ་ས་གནས་ག་བ་ཅིག་ལ་ལས་རིམ་ག་འདྲ་ཅིག་ཡིན་ན་ང་ཚོ་ཚང་མ་འཛོམས་ཐུབ་པ། ག་བ་ཅིག་ལ་ཁོ་ལབ་ན་ང་ཚོ་ཡོང་ཐུབ་ཡ། གནས་སྟངས་དེ་འདྲ་བྱུང་བ་དེ་ང་ཚོའི་གི་རྒྱལ་ཁ་རེད། འཐབ་རྩོད་བཅས་ཀྱི་དངོས་རྒྱལ་ཁ་དེ་ལས་ལྷག་པ་ཅིག་བྱུང་ཡ་མ། ང་ཚོ་ད་ལྟའི་གི་འཐབ་རྩོད་འདྲ་བོ་ནི་དངོས་གནས་འཚོ་བ་འདྲ་བོ་དེ་ཚང་མ་ཉག་གཅིག་རེད། ང་ཚོ་དཀའ་ངལ་བྱུང་ཡོད། ནང་ཁ་ལ་ང་ཚོ་ད་ལྟ་གོང་དུ་ཞུས་མ་ཐག་པ་ནང་བཞིན་ང་ཚོ་དཀའ་ངལ་ཆགས་ཡོད་རེད་དེ། ཡིན་ན་ད་དཔའ་བོ་ཁོང་གིས་འདི་ལས་ལྷག་པ་ཅིག་གི་རླབས་ཆེན་གྱི་མཛད་རྗེས་འདི་ལས་ལྷག་པ་ཅིག་བཞག་ཐུབ་ཡ་མེད་པ་དེ་གསལ་པོ་རེད། བྱས་ཙང་འདི་འདྲ་ཡིན་དུས་འདི་གི་རླབས་ཆེན་གྱི་མཛད་རྗེས་འདི་ང་ཚོ་ཆུད་ཟོས་ཀྱིས་མ་གཏོང་བ་དང་། ཁོང་གིས་བཞག་བཞག་པའི་གི་ཞལ་ཆེམས་རེད། དེ་ཚོ་ཡིན་ན་ང་ཚོ་མ་འོངས་པ་སོ་སོའི་གི་དངོས་གནས་མི་མང་འདི་ནས་འདུམ་ཐབས་བྱེད་ས་ཡིན་ན་འདྲ། སྐད་འབོད་ལས་འགུལ་སྤེལ་ས་ཡིན་ན་འདྲ། སོ་སོའི་གི་བུ་ཕྲུག་ཡིན་ན་དེ་ཚོ་ཁྲིད་ནས་ཕེབས་ཐུབ་དགོས་ཡ། དེ་འདྲའི་ཅིག་ཕུལ་བ་ཡིན་ན། ང་ཚོ་ད་ལན་འདིའི་ལས་འགུལ་སྤེལ་སྟངས་ཡིན་ན་འདྲ། དཔའ་བོ་ཁོང་གི་ལས་འགུལ་སྤེལ་སྟངས། རྩ་དོན་འཐབ་རྩོད་བྱེད་སྟངས། མི་རིགས་དང་རྒྱལ་ཁབ་ཀྱི་ཆེད་དུ་བློས་གཏོང་བྱེད་སྟངས་དེ་ཚོ་ང་ཚོ་སྤོབས་པ་སྐྱེ་དགོས་ཡག་གི་གནས་སྟངས་ཆགས་ཡོད་རེད། འདི་ང་ཚོ་སེམས་ཤུགས་ཆག་དགོས་ཡ་གནས་སྟངས་རྩ་བ་རང་ཆགས་མ་ནས་སྤོབས་པ་སྐྱེ་དགོས་ཡ། དེ་ཡིན་དུས་མ་འོངས་པ་ན་འདི་རྒྱུན་མཐུད་ནས་ང་ཚོ་49་49་ཙམ་མ་ཡིན་པ། ང་ཚོ་རྒྱལ་ཁབ་སླར་གསོ་མ་ཐོབ་ཀྱི་བར་དུ་ང་ཚོ་ཚང་མས་ཀྱི་ངོས་ནས་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་ང་ཚོ་བྱེད་དགོས་ཡ། དེ་ང་ཚོའི་གི་ལས་འགན་རེད་ལ། དཔའ་བོའི་གི་ཞལ་ཆེམས་རེད། དེ་ང་ཚོ་བྱས་ན་འགྲིག་གི་མ་རེད། རུང་གི་མ་རེད། བྱས་ཙང་དེ་འདྲ་ཡིན་དུས། རྣམ་པ་ཚོ་ད་ངས་འདི་ནས་མང་པོ་གི་ཞུ་གི་མེད། དེ་ཡིན་དུས་ཚང་མས་ཀྱི་མ་འོངས་པ་ལས་འགུལ་ཚོ་ལ་ཁོང་གསུངས་ཡོད་རེད། ང་ཚོ་ལས་འགུལ་ཚོ་ལ་ལས་འགུལ་མང་སྤེལ་རོགས་གྱིས། ལས་འགུལ་ཚོ་ལ་མཉམ་ཞུགས་བྱེད་རོགས་གྱིས་ཟེར་ཡ་དེ། གནས་སྟངས་ག་འདྲའི་ཅིག་གི་ཐོག་ནས་ཁོང་གསུངས་ཡོད་རེད། དུས་ཚོད་ག་འདྲའི་ཅིག་གི་ཐོག་ལ་གསུངས་ཡོད་རེད། ས་ཆ་ག་འདྲའི་ཅིག་ལ་གསུངས་ཡོད་རེད། དེའི་རྗེས་སུ་ཁོང་ག་འདྲའི་ཅིག་ཕེབས་ཡོད་རེད། དེ་ང་ཚོ་བརྗེད་ན་རུང་གི་མ་རེད། དེ་ང་ཚོ་སུ་སྐྱེས་ཀྱི་དེ་མ་གོ་མ་ཚོར་མདོག་མདོག་བྱས་ན་ང་ཚོ་ལས་རྒྱུ་འབྲས་ལ་འགྲོ་གི་མ་རེད་ལ། ང་ཚོ་ཡ་རབས་བཟང་སྤྱོད་ཟེར་ཡ་དང་སོ་སོ་བོད་པ་ཡིན་ལབ་ཡ་གི་དངོས་གནས་དྲང་གནས་ཀྱི་ང་ཚོ་ངོ་ཚ་དགོས་ཡ་གི་གནས་སྟངས། བོད་པའི་གི་ཞབས་འདྲེན་ཟེར་ན་ད་དེ་ནི་ང་ཚོ་ཆགས་འགྲོ་ཡ་གི་ང་ཚོ་དེ་ཆགས་ཀྱི་རེད། དེ་ཡིན་དུས་ཚང་མས་གི་དངོས་གནས་དྲང་གནས་ཀྱི་རིག་པ་སྐྱོང་སྟངས་ཐོག་ནས་ང་ཚོ་གི་བསམ་བློ་མ་འདྲ་བ། ནུས་པ་མ་འདྲ་བ། སློབ་སྦྱོང་མ་འདྲ་བ་ཡོད་པ་ནང་བཞིན་ཐོག་ནས། ང་ཚོ་ཁ་ཡི་ཁ་ཅིག་ལག་པའི་ལག་ཅིག་ནས་ང་ཚོ་ད་དངོས་གནས་དྲང་གནས་ཀྱི་གདོང་ལེན་བྱ་དགོས་ཡ་དང་འཐབ་རྩོད་བྱེད་དགོས་ཡ་གི་ང་ཚོ་གནད་འགག་དེ་ཆགས་བསྡད་ཡོད་རེད། ད་རེས་གང་དུ་མང་པོ་གསུངས་སོང་། ད་ག་ནང་བཞིན་ངས་ད་ག་རང་ང་ཚོ་གི་ག་དུས་ཡིན་ན་མི་མང་འདུ་འཛོམས་བྱེད་ས་ཡིན་ན་འདྲ། ག་བ་དེ་ལ་ང་ཚོ་ལས་འགུལ་སྤེལ་བ་ན། དཔའ་བོ་ཁོང་གིས་བཞག་བཞག་པའི་གི་ཞལ་ཆེམས་གཞི་རྩ་བཟུང་བའི་ཐོག་ནས། དེ་ཚོ་ང་ཚོ་རྗེས་ཟློས་བྱེད་དགོས་ཡ་དང་། དེ་ཚོའི་ཐོག་ནས་དེ་གཞི་བཞག་པའི་ཐོག་ལ་ང་ཚོ་ལས་འགུལ་སྤེལ་དགོས་ཡ་དེ། ང་ཚོ་གནད་འགག་ཆེ་ཤོས་དེ་ཆགས་དགོས་རེད་ལ། དེ་ང་ཚོ་དུས་ནམ་ཡང་དེ་ང་ཚོ་ཁ་བྲལ་ཐབས་མེད་པ་དེ་དང་། མ་འོངས་པར་ང་ཚོ་རྒྱལ་ཁབ་སླར་གསོ་མ་ཐོབ་ཀྱི་བར་དུ། ཁོང་གིས་བཞག་བཞག་པའི་ཞལ་ཆེམས་དེ། དེ་དང་། ཁོང་གི་རྩ་ཆེན་དེའི་གི་ག་ཟེར་ང་ཚོ། ནང་ལོགས་ཀྱི་ད་དཔེར་ན་ང་ཚོ་ལམ་སྟོན་མང་པོ་ཅིག་ཡོད་རེད། བྱས་ཙང་དེ་ཚོ་ང་ཚོ་མ་འོངས་པ། མང་ཙམ་སྤེལ་ཐུབ་དགོས་ཡ། ད་ག་ནང་བཞིན་ཁོང་གི་སྐུ་ལུས་མེ་སྲེག་བཏང་སྟངས་དེ་ཚོ། དེའི་གི་ཅིག་དངོས་གནས་དྲང་གནས་སྐུ་པར། ད་ག་ནང་བཞིན་ཁོང་གི་ཞལ་ཆེམས་དེ་ཚོ་མར་ཡིག་ཐོག་ལ་ཕབ་བྱས་ནས་ང་ཚོ་ད་དེ་ཚོ་མི་མང་འདུ་འཛོམས་བྱེད་ས། ང་ཚོ་དཔེར་ན་ད་ཕྱི་རྒྱལ་ཁག་ཡིན་ན་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་ཁང་དེ་ཚོ་ཡོད་རེད། ད་ག་ནང་བཞིན་གྱི་སོ་སོ་གི་ཅིག་གང་ལྟར་ལུང་ཚན་ཡིན་ན་འདྲ། ག་ནས་ཡིན་ན་དེ་ཚོའི་གི་ནང་ལོགས་དེ་ཚོ་མང་ཙམ་ང་ཚོ་འབྲི་སྤེལ་བྱེད་དགོས་ཡ། ད་ང་ཚོ་དེ་རིང་དབུས་ང་ཚོ་བོད་མིའི་སྒྲིག་འཛུགས་ཡིན་ན་འདྲ། ཚོགས་པ་སྒེར་ཡིན་ན་འདྲ། ང་ཚོ་འདི་འདྲའི་གི་ལས་འགུལ་གོ་རིམ་བྱེད་འོང་དུས་མ་འོངས་པ་མུ་མཐུད་ནས་ང་ཚོ་གི་ལས་འགུལ་མང་པོ་ཅིག་ཏན་ཏན་གོ་རིམ་བྱེད་དགོས་ཡ་མང་པོ་ཆགས་ཀྱི་རེད། ང་ཚོ་དུས་རྒྱུན་ལས་ཀྱི་འཛམ་བུ་གླིང་རྒྱལ་ཁབ་30་མ་ཟིན་གྱི་ནང་ལོགས་ང་ཚོ་བོད་པ་གྲངས་ཡོད་རེད། དུས་ཚོད་སྐད་དང་ཉི་མ་སྐད་ཀྱི་ཐོག་ལ་ང་ཚོ་ལས་འགུལ་དེ་ནས་ཡིན་སྤེལ་ཐུབ་པ་ཡིན་ན་ཏན་ཏན་ང་ཚོ་དེ་ཚོ་ཤུགས་རྐྱེན་དང་བརྡ་ལན། ད་འཛམ་བུ་གླིང་གི་མཐོང་མ་སོང་གོ་མ་སོང་མེད་པ་ཅིག་ང་ཚོ་དཔའ་བོ་ཁོང་གིས་བཟོས་ཡོད་རེད་ལ། ང་ཚོ་དེ་མུ་མཐུད་ནས་ཤུགས་སྣོན་བྱེད་དགོས་ཡ་དང་། ང་ཚོ་དེའི་གི་རྗེས་སུ་ཨ་ནི་དེའི་ལས་འགུལ་དེ་ཚོ་མུ་མཐུད་ནས་སྤེལ་དགོས་ཡ་དེ་ང་ཚོ་ལས་འགན་ཆགས་དགོས་རེད་ལ། ད་ག་ནང་བཞིན་གྱི་དངོས་གནས་དྲང་གནས་ཁོང་གི་ཅིག་རྩ་ཆེན་གྱི་སོ་སོའི་གི་ངོས་ནས་ཅི་ལྟར་མི་སུ་འདྲ་ཞིག་ལ་ཐ་ན་ང་ཚོ་སོ་སོའི་གི་ལས་དོན་གྱི་དོན་དག་ལ་བློས་གཏོང་བྱེད་ཡ་དཀའ་ལས་ཁག་པོ་མ་རེད། བློས་གཏོང་བྱེད་ཟེར་ཡ་དེ་ལས་སླ་པོ་མ་རེད། ཐོབ་གོ་ས་དེ་ལ་བློས་གཏོང་བྱེད་ཐུབ་ཡ་དཀའ་ལས་ཁག་པོ་ཡོད་རེད། ད་ལྟ་འཛམ་བུ་གླིང་ཚང་མ་འཁྲུག་རྩོད་བྱེད་དེ་ཚང་མ་སོ་སོའི་གི་བློས་གཏོང་བྱེད་མ་རབས་ཅན་ནས་མང་པོ་ཡོང་གི་ཡོད་རེད། བྱས་ཙང་ཁོང་གི་སོ་སོའི་གི་རྩ་ཆེན་ན་འདི་ལས་ལྷག་པའི་ཅིག་འདི་ལས་ཚད་མཐོ་བ་ཅིག་བློས་གཏོང་བྱེད་རྒྱུ་མེད་པ་ཅིག་བློས་གཏོང་བྱས་ཡོད་རེད། བྱས་ཙང་དེ་ཡིན་དུས་ད་ང་ཚོ་གི་སོ་སོ་གི་ཅིག་དུས་ཚོད་ཕྲ་ལ་ཕྲན་བུ་ཅིག་ད་རྒྱུ་དང་དཔལ་འབྱོར་དེ་འདྲའི་ཐོག་ལ་ཡིན་ན་འདྲ། དེ་མ་ཡིན་པའི་དུས་ཚོད་ཐོག་ལ་ཡིན་ན་འདྲ། ག་འདྲས་བྱས་ནས་ང་ཚོ་ཕྲ་ལ་ཕྲན་བུ་ང་ཚོ་བློས་གཏོང་བྱེད་དགོས་ཡ། དངོས་གནས་དྲང་གནས་ཆགས་ཡོད་རེད། བྱས་ཙང་དེ་ཡིན་དུས་ད་མང་པོ་ཞུ་གི་མེད། གང་ལྟར་ང་ཚོ་ཚང་མས་ཀྱི་འདི་ག་དུས་ཡིན་ན་ང་ཚོ་དྲན་པ་བརྗེད་ཉན་གི་མ་རེད། གལ་སྲིད་དྲན་པ་བརྗེད་འགྲོ་བྱེད་དགོས་ཡོང་ན། ང་ཚོ་དྲན་གསོ་བྱེད་ཡག་གི་ད་རེས་དཔའ་བོ་ཁོང་གི་སྐུ་པར་རེད། དཔའ་བོ་ཁོང་གི་ཞལ་ཆེམས་རེད། ད་དེ་ཚོ་ང་ཚོ་གི་དྲན་གསོ་སློང་གི་དང་ང་ཚོ་གཉིད་ཁུག་འགྲོ་འོང་ན་གཉིད་སློང་གི་འདྲ་བོ་ཆགས་དགོས་རེད། ང་ཚོ་ཚོར་བ་དེ་མ་ཤི་འགྲོ་འོང་ན་ཚོར་བ་སློང་གི་དེ་དེ་ལས་ལྷག་པ་ཅིག་ཡོད་མ་རེད། དེ་ཚོ་ང་ཚོ་མ་འོངས་པ་མུ་མཐུད་ནས་ང་ཚོ་དེ་སོ་སོ་གི་ནང་ལ་ཨ་ནི་ཁོང་གི་སྐུ་པར་ཡིན་ན་འདྲ། ཁོང་གི་ཞལ་ཆེམས་ཡིན་ན་འདྲ། ཕར་ཚུར་བརྒྱུད་སྐུར་བྱེད་དགོས་ཡ། ད་ནང་བཞིན་གྱི་སོ་སོ་གི་དེ་ཚོ་ཉར་དགོས་ཡ། ག་དུས་ཡིན་ན་དྲན་གསོ་བྱེད་དགོས་ཡ། དེ་འདྲའི་བྱས་པ་ཡིན་ན་ང་ཚོ་སོ་སོ་སྤོབས་པ་བྱེད་ཡ་གི་གནས་སྟངས་ཆགས་དགོས་རེད། དེ་ལྟར་དེ་ཡིན་དུས་མ་འོངས་པ་རྣམ་པ་ཚོ་ཚང་མས་གི་ད་གང་ལྟར་ངས་མང་པོ་སྐད་ཤོད་དགོས་མ་རེད། རྣམ་པ་ཚོ་ཚང་མས་གསལ་པོ་བྱས་ནས་ཞུ་ཡ་ལ། ང་ཚོ་ཅིག་ཁོང་གིས་གསུངས་བཞག་པའི་གི་ཞལ་ཆེམས་ཀྱི་ནང་ལོགས་ལ་དངོས་གནས་གང་ཅིག་ལ་ང་ཚོ་ཅིག་འཛོམས་དགོས་ཀྱི་འདུག་ན། ག་འདྲས་ཀྱི་ལས་འགུལ་སྤེལ་དགོས་ཀྱི་འདུག་ག་འདྲས་ཀྱི་མཉམ་ཞུགས་བྱེད་དགོས་ཀྱི་འདུག་ད་དེ་ཚོའི་ཐོག་ལ་ང་ཚོ་ཚང་མ་ཅིག་དངོས་གནས་འཛོམས་ཐུབ་དགོས་ཡ། སླེབས་ཐུབ་དགོས་ཡ། ཨ་ནི་ང་ཚོ་གི་ལས་འགན་རེད་ལ་ཁོང་གི་ཞལ་ཆེམས་རེད། ང་ཚོ་ཤི་བོའི་རྒྱབ་ལ་གསོན་པོ་ང་ཚོ་བསྡད་བཞག་པའི་གི་གྲུབ་འབྲས་རེད། དེ་ལྟར་དེ་ཡིན་དུས་ཚང་མས་གི་མ་འོངས་པ་མུ་མཐུད་དེ་འདྲའི་གནང་རོགས་གྱིས། ད་དེ་ཞུ་ཡ་ཡིན། དེ་ནས་དེ་རིང་འདིར་དེ་ནས་ཞུ་ཡ་ལ། ད་ངས་མཐའ་མ་དེ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཁྲི་ལོ་བརྟན་པ་དང་། ཨ་ནི་བོད་རྒྱལ་ཁབ་དང་བོད་རང་བཙན་མྱུར་དུ་རག་ཡག་གི་སྨོན་ལམ་དང་བཅས། ཨ་ནི་དེ་རིང་དཔའ་བོ་ཁོང་གིས་ང་ཚོ་བོད་གཞིས་བྱེས་གཉིས་དང་། བཙན་བྱོལ་ནང་པའི་ང་ཚོ་བོད་མི་ཆ་ཚང་གི་ཚབ་བྱས་ནས་ཨ་ནི་ཁོང་ལ་ཨ་ནི་སྙིང་ཐག་པ་ནས་བཀའ་དྲིན་བླ་ལྷག་ཏུ་ཆེ་ཟེར་ནས་ཨ་ནི་ངས་ཞུ་ཡ་ཡིན། ཨ་ནི་ཁོང་དཔའ་བོ་ཁོང་ང་ཚོ་མགྱོགས་ནས་མྱུར་དུ་ང་ཚོ་བོད་མི་རིགས་དང་བོད་གཉན་འཕྲང་ཅན་གྱི་དཀའ་ངལ་དུས་ཚོད་འདི་རིགས་ཅིག་ལ་ཆགས་བསྡད་དུས། ཨ་ནི་བོད་གངས་ཅན་ལྗོངས་ལ་ཕེབས་རྗེས་སླར་ཡང་ཨ་ནི་བོད་མི་ཅིག་འཁྲུངས་པའི་གི་ཨ་ནི་རེ་བ་དང་སྨོན་ལམ་ཞུ་རྒྱུ་ཡིན། ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་བོད་རྒྱལ་ལོ། བོད་རྒྱལ་ལོ། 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 བོད་རང་བཙན་རྒྱལ་ལོ། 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 དཔའ་བོ་བློ་དགའ་རྒྱལ་ལོ། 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 དཔའ་བོ་བློ་དགའི་དགོངས་དོན་མྱུར་དུ་འགྲུབ་པའི་སྨོན་ལམ་ཞུ། དཔའ་བོ་བློ་དགའ་དགོངས་དོན་མྱུར་དུ་འགྲུབ་པའི་སྨོན་ལམ་ཞུ། དཔལ་ལྡན་བོད་མི་མང་སྤྱི་འཐུས་སྐུ་ངོ་ཨ་ཀྲུག་རྒྱལ་མཚན་མཆོག་ལ་ཡང་ཐུགས་རྗེ་གནང་ཞུ་ཡ་ཡིན། དེ་ནས་མཛད་རིམ་བརྒྱད་པ་དེ། རྒྱ་ནག་གཞུང་གིས་བོད་མི་ལ་འཛིན་པའི་མི་རིགས་རྩ་མེད་གཏོང་རྒྱུའི་ཁྲིམས་འཆར་གསར་པ་དེ་ང་ཚོ་མེར་སྲེག་བཏང་ཡ་ཡིན།